ཨོ་སྤྱི་སེམས་སྤུངས་ཚེ་ན་ཅུང་ཙམ་བྱ་ཆོག་གི་ཅེས་ཚོགས་གཙོ་བོད་དགའ་བ་ལ་བསྟན་འཛིན་པ་རྣམ་པ་ཚོགས་མི་ཚང་མ་ལོ་སྐུ་ཁམས་བཟང་། ཨོ་ད། དཀོན་མཆོག་གསུམ་དེ་འདྲའི་རྒྱ་རི་ནི་མི་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་པར་ལས་མོ་ར་ཐོ་མཛད་དེ་བཞག་ཡོད་པ། ངས་དེ་སྔོན་ལ་བཤད་སོང་མོའི་ལས་ཀ་ད་ག་རང་རེད། སྐད་འབོད་ཅིག་ཡོད་ན་མོ་གདོང་ལ་རི་མོ་འདྲ་མ་འདྲ་བྲིས་ཨ་ན་མོ་ཊའི་སྒང་ཡོད་པ་མཛད་ན་སྐད་ཤུགས་རྒྱག་ག་ཅིག་རེད། ད་བོད་ལ་ཅིག་ཤ་ཞེན་ཡིད་ཤུགས་ཅིག་ཡོད་འདུག་འདུག་བོད་མི་གིས་མཐོང་མྱོང་མེད་པ། དེ་ད་བྱེད་སྟངས་ལས་སྟངས་འདྲེ་རྒྱ་རི་རང་རེད། སངས་རྒྱས་སྐུ་པར་ལས་མོ་ར་ཐོ་མཛད་དེ་བཞག་བ་ཙ་ས་ཏོ་ཧོང་རང་བཙན་རང་ལེན་ས་རེད། དཀོན་མཆོག་གསུམ། འདྲེ་ནི་འདྲེ་རང་རེད། དངོས་གནས་དྲང་གནས་སངས་རྒྱས་ལས་ཁོ་རང་ཉིད་ཐོ་མཛད་དེ་བཞག་ད་ག་རེ་ཡིན་ཟེར་དེ་དེ། སྐད་འབོད། སྐད་འབོད་བརྒྱབ་པ་ཡིན། མིག་པ་ཚ་རོགས་རེད། སྐད་འབོད་བརྒྱབ་ནས་འབྲས་བུ་ནི་ཡོད་མ་རེད། སྐད་ལོ་དེ་འདྲས་བརྒྱབ་དེ་ནི་བརྒྱབ་པ་ཡིན། ད་ང་ཚོའི་དངོས་གནས་དྲང་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཟེར། སློབ་གྲྭ་ཁག་ནས་ཡར་ཁྲིད་མར་ཁྲིད་ཕར་ཁྲིད་ཚུར་ཁྲིད། དངོས་གནས་སློབ་གྲྭ་ནད་པ་ཆགས་དུས་སུ་གཅིག་གིས་ལྟ་ཉན་མི་འདུག་དོ། གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་རང་གིས་མར་འགྲོ་སོང་བཏང་ནས། སྨན་ཁང་ལ་ཉལ་བཞག་ནས་འགྲོ་སོང་དེ་གས་ཁོ་རང་ཚོས་བཏང་ཡག་རེད་བཞག་མི་ཤོག་བོད་མིའི་སྒྲིག་འཛུགས་རང་གིས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོང་ཉན་མི་འདུག་ད། ཟས་བཅད་ངོ་རྒོལ་རེད་ཤོག་སྐད་འབོད་རེད་ཤོག་གཅིག་གཅིག་གི་ལས་འགུལ་རེད་ཤོག་གཉིས་རེད་ཤོག་ཁྲིད་རྐྱང་བྱས། སློབ་གྲྭའི་དབུ་འཛིན་གྱིས་བཏང་རྐྱང་བྱས། མཐའ་མ་དེ་ལ་སྤུ་གུ་ནད་པ་ཆགས་དུས་ཨ་ནི་སུ་གཅིག་ལྟ་ཉན་མི་འདུག་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཨ་ནི་བོད་མིའི་སྒྲིག་འཛུགས་རང་གི་ཤེས་རིག་ལས་ཁུངས་ནས་བཏང་ཡག་རེད་འདུག་དངོས་གནས་དྲང་གནས་འདྲེ་དེ་བ་ཙ་ས་ཏོ་ཧོང་སངས་རྒྱས་སྐུ་པར་ལས་ཁོ་རང་ཉིད་ཐོ་མཛད་དེ་བཞག་བབ་རེད། ཨོ་ད་དབུས་གཙང་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ལས་ཐོག་དཀོན་མཆོག་གསུམ་སངས་རྒྱས་སྐུ་པར་སྒང་ལ་འཛེག་ས་རེད། ད་དུང་ཉིན་ན་སངས་རྒྱས་བེད་སྤྱོད་བཏང་ནས་ཁོ་རང་ཚོ་བ་ཙ་ས་ཏོ་ཧོང་ད། དངོས་གནས་དྲང་གནས་དབུས་གཙང་རྒྱ་ཆེའི་མི་མང་ཚོ་གཟིགས་དང་། ཁྱེད་རང་ཚོས་འོས་བླུགས་པའི་འབྲས་བུ་གཟིགས་དང་། གཙུག་ལག་ཁང་ནས་ཀ་ཅཱ་རི་བར་དུ་སྐད་འབོད་འགྲོ་གི་རེད། སངས་རྒྱས་སྐུ་པར་སྒང་ལ་འདུག་ཉན་ན་དེ་འདྲེ་དེ་འཛེག་ས་རེད། ད་ཆུ་བོ་རོང་པོ། གཟིགས་རོགས་གནང་། ད་དབུས་གཙང་རྒྱ་ཆེའི་མི་མང་གི་འོས་བླུགས་པའི་འབྲས་བུ་ལ་ནི། སྐུ་ཚབ་མཚོན་པའི་ཕྱག་ལས་ནི་ཏིལ་འབྲུ་ཙམ་ཡང་སྤུ་ཙམ་ཡང་གནང་གི་མ་རེད། མིའི་རྐུབ་ལ་ཀྱང་རྒྱུག་མ་ཚར་ར་བསྡད་ནས། འདྲེ་ནི་འདྲེ་རང་རེད། བ་ཙ་ས་ཏོ་ཧོང་སངས་རྒྱས་སྐུ་པར་བེད་སྤྱོད་བྱས་འདུག་ཉན་ན་སངས་རྒྱས་སྐུ་པར་སྒང་ལ་འཛེག་ས་རེད། ཡོད་པ་རྐང་པ་དེ་ཚོ་བརྫིས་ཚར་ཤག་དཀོན་མཆོག་མཁྱེན། བ་ཙ་ས་ཏོ་ཧོང་ད་ཡིན།